མི་རེ་རེ་ལ་ཕ་ཡུལ་ཟེར་བའི་བློ་དང་དྲན་པའི་གཟུངས་ཐག་ཅིག་ཡོད་ལ། ཕ་ཡུལ་ཟེར་བའི་ལུས་དང་ལུས་ཀྱི་རྟེན་ཐག་ཅིག་ཡོད། ཕ་ཡུལ་ནི་སེམས་ཀྱི་ཟབ་ས་ལ་ཉིལ་བའི་དྲན་ཤིང་དེ་ཡིན་ཟེར་ན། ཕ་ཡུལ་ནི་སུས་ཀྱང་འདོར་དུ་མེད་པའི་གཞིས་ཀ་དེ་ཡང་ཡིན་ངེས། དེ་རིང་ང་ནི་རང་གི་ལྟེ་ཁྲག་འཕོ་སའི་ཕ་ཡུལ་ལུང་པ་སྟེ། རྨ་ཀླུང་ཁྲི་ཀའི་ཡུལ་ན་ཡོད། གོ་སྐབས་འདི་དང་བསྟུན། རྣང་ཞིང་གི་ཚིགས་མལ་བར་ནས་ཕ་ཡུལ་འདིར་སྐྱེས་ཤིང་ནར་སོན་པའི་ཁྲི་སེམས་དཔའ་ལགས་ཀྱི་གྲོ་ཞིང་ཁ་ཞེས་པའི་སྙེ་མའི་མགོ་ལྕོག་དང་བཅས་པ་རེ་རེ་བཞིན་ཡིད་ལ་འཁོར་ཞིང་། ད་དུང་ཕ་ཡུལ་ཞེས་པའི་ཐ་སྙད་ལ་སྦྱར་བའི་སྐྱིད་ཐག་སྡུག་ཐག་གི་ཕུ་ནུ་མིང་སྲིང་ཚོའི་དཀའ་སྡུག་རྔུལ་ཆུའི་བར་གསེང་ལ་ཐེངས་གཅིག་འཛུལ་བའི་ཀུན་སློང་གིས་རོགས་དང་ར་མ་ཨེན་ཙམ་རེ་བྱས་ཚེ། བྱིས་དུས་དང་འབྲེལ་བའི་ཕ་ཡུལ་གྱི་བརྩེ་བ་ནི་ཅི་འདྲའི་དྲན་པར་འཁོར་སླ་བ་ཞིག་རེད་ཨང་། ས་གནས་གང་ཞིག་ལ་མཚོན་ནའང་། རིག་གནས་སྣ་ཚོགས་ནི་ཡུལ་དེའི་ཆུ་མོའི་རྒྱུན་གྱིས་བསུས་ཡོད་པ་ནི་ཆོས་ཉིད་ཅིག་རེད། དེ་བས་ཆོས་ཉིད་དེ་ལ་འགྲོགས་པའི་བསམ་གཞིག་གི་སྒོ་མོ་ལས་འཁྲུངས་པའི་རིག་གནས་སྒྱུ་རྩལ་གྱི་མཁའ་དབུགས་ནི། ཡུལ་དེའི་མི་བུ་སུས་ཀྱང་འདོར་དུ་མེད་པའི་མི་ཚེའི་འགྲུལ་བཞུད་ཀྱི་བྲོ་ཁ་དང་ཚེ་ནོམ་དུའང་གྱུར་ཡོད། གསུམ་གི་སྲས་མོ་གསུམ་པོ་ཡིན་ནོ། ད་དེ་ལ་སོགས་པ་གི་བཤད་རྒྱུན་ཡོད་རྒྱུ་ཡོད་གི། ཡང་བཤད་རྒྱུན་གཞན་པ་གི་ཨ་མྱེས་རྨ་ཆེན་གི་སྲས་མོ་གསུམ་པོ་ཡིན། ད་བྲག་དཀར་སྤུན་གསུམ་གི་གནས་ཁྱི་ཚང་དེ་གི་ད་ཡ་གི་ན་རྒྱལ་གསུམ་ཟེར་ད། མང་ཡུལ་ཞེས་པའི་ཡུལ་ལུང་འདི་ལ་མཚོན་ནའང་། མང་ཆུ་སྔོན་མོའི་ཁུག་སོ་ལ་ལྷམ་མེར་ཆགས་ཡོད་པ་ཞིག་རེད་ལ། ད་དུང་དམིགས་བསལ་དུ་གྱུར་པའི་ཡུལ་འདིའི་གཟའ་ཉི་མའི་དཔེ་ཤག་ནི། རྩོམ་རིག་སྒྱུ་རྩལ་ལ་དགའ་མོས་ཡོད་པ་མང་པོ་ཞིག་གིས་རིག་གནས་གླེང་སློང་དང་བློ་ཁ་བརྗེ་རེས་ཀྱི་འཇིག་རྟེན་འཛོམས་ཁང་ཆུང་ཆུང་ཞིག་རེད། དེ་ན་ཆེ་རང་གི་ཕ་ཡུལ་གྱི་རྩོམ་པ་པོ་གྲགས་ཅན་གྱི་དང་པོ་རྒྱ་ད་ཚན་སྦྱོར་ཡིན་མི་དགོས་ནི་ཞིག་ཚང་མས་ཤེས་ནི་རེད། ད་ཁྱོད་ཚང་མ་གི་ཤེས་དེ་ན་ཁིར་གི་ཁིར་ར་ཆེ་ཐོག་མར་ཡིན་གྱི་ན་ཆེ་གྲོགས་པོ་ཚང་མ་གི་དམ་ཆོས་བུམ་པ་བྱ་དགའ་ཐོབ་ནོ་གི་བཙན་ཆས་ཁ་བ་མེད་པའི་དགུན་ཁ་ཟེར་ནོ་འདི་ལ་ལེན་མཁན་གྱི་རྩོམ་པ་པོ་ད་ཆེ་དེ་རིང་ཡིན་ངེས་འདི་ལ་ཁིར་ག་ར་ཡང་དུས་ཚོད་གྲབས་སང་གི་ཁྲོད་ནས་འདི་ཡོང་ཟིག་དེ་ན་ཆེ་ལྷག་བསམ་རྣམ་དག་གི་བཀྲ་ཤིས་ཁ་བཏགས་ཟིག་འབུལ་རྒྱུ་ཡོད་དང་ཞུ་ནས་ད་ཡིན་གྱི་ན་ཆེ་རེ་རེ་བཞིན་དུ་ད་བགྲོ་གླེང་བྱས་ན་ཆོག་མོ་རེད། རེད། ཡ་ཡ་བཀྲ་ཤིས། ང་རང་གཟའ་ཉི་མའི་དཔེ་ཤག་ལ་སོང་ཚེ། ས་གནས་དེའི་རྩོམ་པ་པོ་དང་སྙན་ངག་པ་མང་པོ་ཞིག་ལྷན་དུ་འཛོམས་ཏེ། སྒྲུང་གཏམ་རྩོམ་པ་པོ་སྟག་འབུམ་རྒྱལ་གྱིས་ཁ་བ་མེད་པའི་དགུན་ཁ་ཞེས་པའི་སྐོར་ནས་དཔྱད་གླེང་བྱེད་མུས་ཡོད་པའི་སྐབས་དང་འཁེལ། བྱ་འགུལ་འདི་དང་འབྲེལ་ངས་ཀྱང་ཁོང་གི་སྒྲུང་རིང་ལྷིང་འཇགས་ཀྱི་རྩྭ་ཐང་། སྒྲུང་འབྲིང་དགུན་དང་ཉི་མ་ནུབ་རིར་ཡོད་དུས། ནགས་གཞར་སྡེ་བའི་གཏམ་རྒྱུད། སྒྲུང་ཐུང་ཕྱོགས་བསྒྲིགས། མི་རབས་གསུམ་གྱི་རྨི་ལམ། སྡུག་གི་ལོ་མ་ཆང་གི་རླངས་པ་མིན་སོགས་སྒྲུང་མང་པོར་རྒྱུས་ལོན་བྱེད་པའི་སྐལ་བ་དང་ལྡན་པར་གྱུར། ལོ་རབས་80་ཡར་སྔོན་ནས་བཏང་ན་ད་ཆུ་ས་ཆ་ན་ད་དུས་དེབ་བྱུང་གི་མེད་གི། ད་རྩོམ་རིག་ཟིག་ལྟ་ན་ད་ཕལ་ཆེར་ད་མི་རོ་རྩེ་སྒྲུང་དང་ཡང་ན་གེ་སར་གི་སྒྲུང་ལ་སོགས་པ་ད་འདི་ཡན་ཆད་གི་ཁིར་གི་མང་ང་ཟིག་མེད་གི། ད་སྐབས་ཐོག་དེ་དཔེ་འཇོག་རྒྱུ་ན་ད་སྦྲང་ཆར་དང་བོད་ཀྱི་རྩོམ་རིག་སྒྱུ་རྩལ་ལ་སོགས་པ་ད་1981་གི་ལོ་ནས་ད་འགོ་བརྩམས་དུས་དེབ་གསར་སྤེལ་ལས་ནོ་དེ་མོ་གི་རེད། ངི་ཆོ་ཡང་སྐབས་ཐོག་དེ་སློབ་གྲྭ་ནང་ཞུགས་སུ་ཀི་ར་ད་དེའི་སྐབས་དང་ཁེ་ལས་ད་དང་ཐོག་དང་བོ་ངོ་ཐུག་འདྲ་ཆ་བོ་འཁྲུངས་ནོ་ར་ད་ངི་ཆོ་དགེ་ཐོན་སློབ་གྲྭ་ཐོན་ནོ་ར་ད་དུས་མཉམ་ཕལ་ཆེར་དེ་མོ་གི་བྱུང་ད་དེ། ཁྲི་གཤོག་རྒྱལ་མོའི་ལྷོ་ཁམས་ཀྱི་ཆབ་ཆ་ཞེས་པའི་གནས་འདི་ནི། ལོ་རབས་80འི་ནང་ལ་རྩོམ་རིག་སྒྱུ་རྩལ་གྱི་ཞིང་སར་གྱུར་མྱོང་ལ། རྩོམ་པ་པོ་དག་འཆར་གཞིའི་ཤ་མོའི་ཚུལ་དུ་སྐྱེས་མྱོང་ས་ཞིག་ཀྱང་ཡིན། ལྷག་པར་སྐབས་དེའི་མཚོ་ལྷོ་ཁུལ་དགེ་ཐོན་སློབ་གྲྭ་ལྟ་བུ་ནི། རྩོམ་པའི་ལས་ལ་འཇུག་མཁན་གྱི་སྐྱེས་བུ་ཤེས་རབ་ཅན་དག་གི་བསྟི་གནས་གཙོ་བོ་དེ་ཡིན། དཔེར་ན་གྲྭ་པ་དང་། སྟག་འབུམ་རྒྱལ། འབྲུག་ལྷ་རྒྱལ། རྡོ་རྗེ་རིན་ཆེན་སོགས་ཀྱིས་ད་ལྟ་བོད་ཀྱི་རྩོམ་སྟེགས་སུ་གོ་གནས་གལ་ཆེན་ཞིག་བཟུང་ཡོད། གནས་འདི་ལ་རྩོམ་པ་པོ་དོན་གྲུབ་རྒྱལ་གྱིས་གོམ་ཁའང་བསྒྱུར་མྱོང་བ་མ་ཟད། ཁོང་གིས་སྲིད་པའི་ཁམས་ལ་གྱེས་ཕྱག་མཐའ་མ་དེ་ཡང་གནས་འདི་ནས་ཕུལ་བ་ཡིན། མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱིས་ད་ལྟའི་ཚབ་བྱེད་མི་རུང་ལ། བ་ཚྭའི་དྲི་དང་འགྲོགས་པའི་ཁ་སང་གིས་དེ་རིང་གི་སྐོམ་པ་ག་ལ་གསོ། དེའི་སྐབས་ཐོག་དེ་ད་ང་ཚོའི་སློབ་གྲྭ་དེའི་ནང་ད་སྐུ་ཞབས་དོན་གྲུབ་རྒྱལ་དགེ་རྒན་ན་ཐོན་བཏང་ད། དགེ་རྒན་ན་ཐོན་ནོ་དེའི་རྐྱེན་གྱིས་ད་ང་ཚོའི་སློབ་གྲྭ་དེ་ངོ་མ་ཅན་གྱི་སློབ་གྲྭ་གྲགས་འགུལ་ཡང་མི་ཉུང་བ་ཟིག་བཟོས་ཟིག། དེ་དང་བསྟུན་ནས་ད་དུང་ད་ང་ཚོའི་འཛིན་གྲྭ་ལ་ཡང་དེ་ལྟ་བུའི་ཤུགས་རྐྱེན་ཐེབས་པའི་ཡང་རྩོམ་རིག་ལ་དགའ་མཁན་ཡང་སྐོར་ཟིག་བྱུང་ཟིག། ད་ང་རང་ཉིད་དེའི་སྐབས་ཐོག་དེ་མཚོན་གྱིས་ན་ད་དོན་གྲུབ་རྒྱལ་ཅུང་ཟད་ངོ་ཤེས་ཆ་རྒྱུས་ཡོད་ནི་གི་ཅི་རེད། ཁོང་གི་དེ་སོང་ངས་ད་དཔེ་དེབ་རེ་འགའ་རེ་ཁྱེར་རེ་ཡོང་། ཡང་ན་དུས་དེབ་རེ་འགའ་རེ་ཁྱེར་རེ་ཡོང་ངས་ད་དེའི་ནང་གི་རྩོམ་ལ་སོགས་པ་ད་རང་གི་འཛིན་གྲྭ་གི་ནང་ནས་ད་ཧར་སར་གཡར་རེ་བལྟས། ཡང་ན་དོན་ནས་སེམས་ཅན་གི་ཉན། ད་དེ་ལ་སོགས་པ་ཡིན་ཟིག། དེ་དང་དེ་ལྟ་བུའི་ཤུགས་རྐྱེན་གི་དབང་གིས་ད་ང་ཚོའི་འཛིན་གྲྭ་དེ་མཚོན་གྱིས་ན་ར་ཡང་ད་རྩོམ་མ་དགའ་མཁན་གི་ད་ད་ལྟ་གི་ཅུང་ཟད་སྤྱི་ཚོགས་སྟེང་ན་ད་ཆི་ཟིག་གོ་ནི་ར་སྙན་གྲགས་ན་འདྲ་ཡོད་ནི་ཟེར་དགོ་ནི་འདི་མོ་གི་ད་རྩོམ་པ་པོ་ཟིག་ར་སྐོར་ཟིག་བྱུང་ནོ་དེ་རེད། དེའི་རྐྱེན་གྱིས་ད་གཟོད་ད་རྗེས་ནས་ད་ང་ཚོའི་འཛིན་གྲྭ་དེ་ལ་རྩོམ་རིག་འཛིན་གྲྭ་ཟེར་གཞན་གྱིས་དེ་མོ་ཟེར་དགོ་གི། དོན་དངོས་སུ་ང་ཚོ་རྩོམ་རིག་གི་འཛིན་གྲྭ་ཡིན་ནི་མ་རེད། སྐུ་ཞབས་དོན་གྲུབ་རྒྱལ་དང་འགྲོགས་འདྲིས་ཆེ་བའི་སྙན་ངག་པ་འབྲོང་ལགས་ལ་མཚོན་ན། སྐབས་དེའི་དུས་སུ་སློབ་མ་ཡིན་ལ་སྙན་ངག་དང་རྩོམ་རིག་ལ་དགའ་མོས་ཡོད་པའི་དབང་གིས། མི་ལོ་དུ་མའི་རིང་ལ་ཕ་ས་ཕ་ཡུལ་གྱི་བརྩེ་བའི་རང་མདངས་དབྱངས་སུ་བསྒྱུར་བའི་ལས་ནི། སྐུལ་སློང་བྱ་ཡུལ་གྱི་དུས་རབས་ཧྲིལ་བོའི་དགོངས་གཞིར་བསམ་སྟེ། གསེར་ནག་གི་རིལ་བུ་ལྟ་བུའི་སྙན་ངག་ཅིག་སྟེ། ཆེ་ཆུང་ཞེས་པ་ཞིག་བྲིས་མྱོང་། ང་ཕ་ཡུལ་ན་ཡོད་དུས། ཕ་ཡུལ་ཧ་ཅང་ཆེ། ཕྱིར་ཕ་ཡུལ་ལ་ལྟ་དུས། ཕ་ཡུལ་ཧ་ཅང་ཆུང་། ད་སྤྱིར་ན་འུ་ཚོ་མི་ཟིག་འཇིག་རྟེན་འདིར་ཐོག་མར་སྐྱེས་པ་ནས་བཟུང་ངས། ཐོག་མར་རང་ལ་བག་ཆགས་འཇོག་མཁན་དེ་རང་གི་ཕ་ཡུལ་རེད། རང་གི་འཇིག་རྟེན་ངོས་ཟིན་གི་འཇོག་ནོ་དེ་ཕ་ཡུལ་རེད། དེའི་རྐྱེན་གྱིས་མི་རེ་རེ་ལ་རང་གི་ཕ་ཡུལ་ཟེར་དགོ་ནོ་དེ་དུང་བ་དང་བརྩེ་བ་བསམ་གྱིས་མི་ཁྱབ་པ་ཟིག་ཡོད་ནི་རེད། དུང་བ་དང་བརྩེ་བ་དེ་སེམས་ཀྱི་ན་ཟུག་ཏུ་གྱུར་བ་ནི། ནམ་ཡང་རང་གི་སེམས་ནས་ན་ནས་དེ་མོ་གི་བརྩེ་བ་དུང་བ་གི་གྱུར་བ་ནི་རེད། ད་དེའི་རྐྱེན་གྱིས་ད་ངས་ར་སྤྱིར་གི་ཕ་ཡུལ་གི་ཆེ་ཆུང་དུ་འབྲི་དགོས་དུས་ཐ་ཚོ་ཡང་། ད་རང་གི་ཕ་ཡུལ་ན་བ་དུས་ཕ་ཡུལ་དེ་ཧ་ཅང་ཆེན་པོ་ཟིག་ཡིན་ནོ། ཡང་ཕྱིར་སོང་ད་དང་ཕྱིར་ར་བལྟས་ན་ད་ཧ་ཅང་ཆུང་ཆུང་ཟིག་ཡིན་ནོ། དེ་ལྟར་དུ་བྲིས་ཡོད་ན། ད་འདིའི་ནང་ན་ཅུང་ཟད་གཏན་ཚིགས་ཀྱི་རང་བཞིན་ཅུང་ཟད་བྲིས་ཡོད་ན་ཐང་རྒྱུར་སྙམ་གི། ད་ཆི་རེད་ཟེར་དགོས་ན། འུ་ཚོ་མྱི་ཟིག་ཕྱིར་མ་སོང་ན་རང་ཉིད་ཀྱི་ཕ་ཡུལ་དེ་ཆུང་ཆུང་ཟིག་ཡིན་ནོ་དེ་དེ་འདྲ་ཟིག་རྟོགས་མི་ཐུབ་གི། རང་ཉིད་ཕྱིའི་ཁོར་ཡུག་ཡང་ན་ཕྱིའི་འཇིག་རྟེན་དེ་སོང་ངས་ཕྱིར་སྐོར་རེ་བལྟས་ན་རང་གི་ཕ་ཡུལ་དེ་དངོས་གནས་ཧ་ཅང་ཆུང་ཆུང་ཟིག་རེད། ཕ་ཡུལ་གྱི་རྩོམ་མཁན་ཞིག་ལ་མཚོན་ན། ཡུལ་དེའི་རི་ཆུ་ནགས་གསུམ་དང་འབྲེལ་བའི་མཛེས་སྡུག་གི་གཏམ་རྒྱུད་སྣ་ཚོགས་ལ། ཐུན་མིན་གྱི་བརྩེ་བ་ལྷག་མ་ཞིག་རྒྱས་ཡོད་ལ། ཁོ་ཚོའི་ཤ་གསེང་རུས་གསེང་ལ་ཟུག་པའི་ས་མང་ཆུ་མང་སྟེ། ཁྲི་གཤོག་རྒྱལ་མོ་ནས་བློན་པོ་གསེར་ཆེན། དབུ་བོ་ཆུ་བོ་ནས་དཔལ་སྟོད་རྫ་རྒན། དུལ་ཐང་དམྱལ་བ་འཛེམ་མེད་ནས་གནས་ཆེན་རྩི་ཤ་རིང་མོ་སོགས། ཐེངས་འདིའི་ངའི་འགྲུལ་བཞུད་ཀྱི་གོ་རིམ་ཁྲོད། རེ་རེ་བཞིན་བླངས་ཏེ་ཉུལ་བའི་ཚེ། ང་ལ་ཐོབ་པ་ཡོད་ཚད་ནི། ཡུལ་འདིའི་འདས་མ་ད་གསུམ་ལ་འོད་དུ་འཚེར་བའི་དཔལ་ཡོན་དེ་ཡིན་པ་གཞི་ནས་རྟོགས། ད་ཕ་ཡུལ་མཚོ་ལྷོ་དེ་ན་ཧ་ཅང་རྒྱ་ཆེ་གི། ད་མཚོ་ཆེན་ཁྲི་ཤོར་རྒྱལ་མོ་གི་ལྷོ་ཕྱོགས། ཤར་རྨ་རྒྱལ་གངས་རི་གི་བྱང་ཕྱོགས། ད་རྨ་ཧ་རི་ཚུ་རི། མཚོ་གཡས་རི་གཡོན་རི། ད་ཤར་ཕྱོགས་དེ་ན་ཁྲི་ཀ་གསེར་མོ་རྫོང་། ནུབ་ཕྱོགས་ནས་ད་བྲག་དཀར་རྫོང་ལ་སོགས་པ་ད་ཞིག་གི་ས་རྒྱ་ཧ་ཅང་ཆེ་ནི། དེ་ཡིན་དང་ན་ད་འདི་ནས་ད་ངོ་མ་རི་མཐོ་ས་གཙང་། ཟེར་གོ་ནོ་གི་ཁྱད་ཆོས་ཡོངས་སུ་འཛོམས་ནི་དེ་མོ་གི་རེད། ས་ཆ་འདི་གི་ཕ་ཡུལ་གི་ད་རི་ཆུ་ནགས་གསུམ་ཡིན་ན་ཆོག་གི། ལྷག་པར་དུ་རི་བོ་མཐོན་པོ་ཡང་གནས་འགངས་ཆེན་དེ་མོ་ཧ་ཅང་མང་བོ་ཡོད་གི་མོ། ནས་ད་དཔེ་འཇོག་རྒྱུ་ན་ད་རི་བོ་མཐོན་པོ་ཡོངས་རྫོགས་པོ་ཕལ་ཆེར་ངོ་མཚར་ཞིང་ཡིད་འཕྲོག་ནོ་གི་ལོ་རྒྱུས་ཀྱི་གཏམ་རྒྱུད་ར་ད་ལྷ་སྒྲུང་ང་སྦྱར་ཡོད་ནོ་དེ་མོ་ཧ་ཅང་མང་བོ་ཡོད་གི། ད་དཔེ་འཇོག་རྒྱུ་ན། སྟག་འབུམ་རྒྱལ་ནི་མང་འབའ་བྱ་གསུམ་ལས་མང་རི་ཕྱོགས་སུ་སྐྱེས་ལ། དགེ་རྒན་གྱི་ལས་ཀ་གཉེར་མུས་ཡོད། ཁོང་ནི་བོད་ཀྱི་སྒྲུང་གཏམ་རྩོམ་པ་པོ་དང་རྩོམ་རིག་བརྩམས་ཆོས་ཀྱི་སྡིངས་ཆའི་ཁྲོད་གྲུབ་འབྲས་མི་དམན་པ་བླངས་པ་ཞིག་རེད། ཁོང་དང་ཉེ་བར་བཅར་བ་ཚོས་སྨྲ་བ་ཉུང་ཞིང་གཉོམ་དུང་དུང་དུ་འདུག་པ་ཞིག་རེད། ཡིན་ཡང་རྩོམ་རིག་ལ་དགའ་བའི་དབང་གིས་སྒྱུ་རྩལ་བརྩམས་ཆོས་ཀྱི་ཕྱོགས་ནས་གླེང་ན་ཀུ་རེ་དང་འདྲེས་པའི་སྒོ་ནས་སྨྲ་བའི་འབབ་སྟེགས་ཇེ་བདེར་འགྲོ་བ་ཞིག་ཀྱང་རེད། ད་ཕ་ཡུལ་ནས་སྐྱེས་ཤིང་ཕ་ཡུལ་ནས་བྱ་བ་བསྒྲུབས་པའི། ཡང་ཕ་ཡུལ་ནས་དགེ་བར་གྱུར་ནོ་གི་ད་ལས་སྐལ་གི་ཕ་ཡུལ་ལ་འབྲལ་མ་ཕོད་པ་དང་འབྲལ་ད་མ་ཐུབ་ནོ་གི་མྱི་ཟིག་རེད། ཁོང་གིས་ཕ་ཡུལ་ཞེས་པ་འདི་ངོ་སྤྲོད་བྱེད་སྐབས། རི་ཆུ་ཐང་གསུམ་ནི་མིའི་རིགས་ཀྱི་ཤེས་རིག་གི་ཞིང་ས་དང་བློ་རིག་གི་སྒོ་མོ་ཡིན་པ་མ་ཟད། སྒྱུ་རྩལ་གསར་བཞེངས་ཀྱི་རི་མ་དང་བློ་སྟོབས་ཀྱང་ཡིན་པ་གསལ་ཐང་ཐང་དུ་རྟོགས་ཡོང་བ་ཞིག་རེད། དེ་བཞིན་དུ་སྟག་འབུམ་རྒྱལ་གྱིས་གསུངས་པའི་འབའ་ཡུལ་མཐོན་པོ་13་སོགས་ཕ་ཡུལ་གྱི་ས་མིང་ཆུ་མིང་གང་མང་ཞིག་གཞོན་སྐྱེས་རྩོམ་པ་པོ་དག་གིས་སྙན་ངག་དང་གླུ་ཚིག་ཁྲོད་དྲངས་པའང་ཤིན་ཏུ་མང་། ད་འབའ་རྫོང་འདྲ་ཟིག་ཡིན་ན་འབའ་སྟོད་ཀྱི་མཐོན་པོ་13། འབའ་སྨད་ཀྱི་མགོན་པོ་13། དེ་དང་འབྲེལ་ལས་འདིའི་འབའ་རྫོང་གི་སྟག་རྫོང་ནས་བཟུང་སྟེ་ད་མི་གི་ན་རྒྱ་ཕུག་པད་མ་རྫོང་སང་ཉི་མ་རྫོང་ཟིག་ཁིར་གི་གཞུང་ཁོག་འདི་ན་རྫོང་ཁག་13་ཡོད་ནི་དེ་མོ་ཟིག་རེད། ད་དེ་དང་འབྲེལ་ལས་གླུ་ཚིག་ཟིག་བྲིས་ནོ་ངས་མགར་བསམ་གྲུབ་ཚེ་རིང་གི་གླུ་ཟིག་ས་འབའ་ཡུལ་མཐོང་ཆུབ་ཁྲི་ལྡེ་ཟིག་ཡོད་ནོ། ད་དེ་ལྟ་བུ་ཟིག་ན་ས་འབའ་སྟོད་རིན་ཆེན་འོད་ཀྱི་གླིང་། རི་མཐོན་པོ་རེ་ལ་ལྷ་རེ་གནས་ཟིག་དེ་ད་འདི་འབའ་སྟོད་གི་མཐོན་པོ་13་རེད། ས་འབའ་སྨད་རོང་ས་པད་མ་རྫོང་། རྫོང་རེ་རེའི་ནང་ལ་གཡང་ལས་ལྕགས་ཟེར་གོ་ནོ་དེ་ད་ང་ཆོ་རྫོང་རེ་རེའི་ནང་ལ་ལྟོས་བཅས་ཀྱི་དེ་བཤད་འདི་གནའ་གཏམ་བཤད་ཀྱི་བཤད་རྒྱུ་ནི་ཡོད་གི། ད་དེ་ནང་གི་དམིགས་བསལ་གི་འདི་བྱ་ཕུག་ལྟ་བུ་ཟིག་ཡིན་ན། བྱ་ཕུག་གི་རྫོང་གི་ནང་གི་གཡང་དེ་ད་གི་བྱ་རྟ་རེད། དེ་རྒྱུ་མཚན་ངས་ས་འབའ་སྨད་རོང་ས་པད་མ་རྫོང་། བྱ་རྟ་དམར་པོ་སྐྱེས་ས་ན། བུ་རྟ་བཙན་གྱིས་ཁྱེར་བ་མེད་ཅེས་པ་ལྟར། ཡུལ་འདིའི་བྱ་རྟ་དག་གི་ཁེབས་རྒྱ་ཤིན་ཏུ་ཆེ་ཞིང་། གནའ་བོའི་ལོ་རྒྱུས་ཀྱི་བཞུར་རྒྱུན་དང་སྲོལ་ལུགས་ཀྱི་གཏམ་རྒྱུད་ཁུར་ཏེ། མི་ཡུལ་འདིར་ཚེ་སྲོག་གི་གཞི་རྟེན་རིན་ཐང་བྲལ་བ་ཞིག་བཟུང་ཡོད། འབའ་ཆུ་དང་རྨ་ཆུའི་འདྲེས་མདོ་རུ། བྱ་རྟའི་བཙན་ས་ཆེན་པོ་ཞིག་ཏུ་གྱུར་ཏེ། ཡུལ་འདིའི་མི་དང་བྱ་རྟའི་བར་ལ་བརྩེ་བ་བརྗོད་དུ་མེད་པ་ཞིག་ཏུ་གྱུར་ཡོད་ལ། ད་དུང་ཧང་ཆུ་རིང་མོ་ཡང་གསེར་གྱི་སྐ་རགས་བཞིན་དར་མ་གོས་ཀྱི་རང་བཞིན་གྱིས་གནས་འདིར་རྨ་ཆུ་སྔོན་མོར་དུང་བའི་ལག་གདང་སྦྲེལ་ཡོད། ད་ཕ་ཡུལ་གི་རི་ཆུ་ནགས་གསུམ་འདུས་ནོ་གི་ཕྱི་སྣོད་ཀྱི་འཇིག་རྟེན་ན་ཆོག་གི། སྡེ་བ་ཚོ་བཞི་དང་བཅས་པའི་གི་ནང་བཅུད་ཀྱི་སེམས་ཅན། ད་ཕ་ཡུལ་གི་ས་གཞི་ཆེན་པོ་འདིའི་ཐོག་ནས་སྤྱི་ཚོགས་གསར་རྙིང་ཀུན་ཏུ་བྱུང་ནོ་གི་བྱུང་དུས་གི་ད་གཏམ་རྒྱུད་སྣ་ཚོགས་དེ་ཡོངས་རྫོགས་པོ་རང་གི་ད་སྒྲུང་གཏམ་འབྲི་རྒྱུ་གི་ད་རྒྱབ་ལྗོངས་ཟེར་ན་ཆོག་གི། ད་རང་བྱུང་གི་རྒྱུ་ཆ་དེ་ཡིན། མདོ་སྨད་ཀྱི་རི་ལུང་ཐང་གསུམ་དང་རྡོ་བྲག་གཡའ་གསུམ། ཆུ་ནག་སྤང་གསུམ་སོགས་ཀྱིས་མཚོན་པའི་ཕྱི་སྣོད་ཀྱི་འཇིག་རྟེན་དང་རྟ་ནོར་ལུག་གསུམ་དང་ཁུ་བྱང་དབོན་གསུམ་གྱིས་མཚོན་པའི་ནང་བཅུད་ཀྱི་སེམས་ཅན་ཏེ། ཡུལ་སྡེ་མང་པོ་ཞིག་གི་འདས་དུས་ལ་བརྒྱ་དཔོན་དང་སྟོང་དཔོན། ཁྲི་དཔོན་སོགས་ཀྱི་ལམ་ལུགས་མང་པོ་ཞིག་བྱུང་ལ། ལམ་ལུགས་དེ་དང་དཔོན་རབས་དེ་དག་ལའང་ཆག་འཇིག་གི་བརྒྱུད་རིམ་སྣ་ཚོགས་ཤིག་བྱུང་མྱོང་བས། སྲིད་དང་ལམ་ལུགས་ཀྱི་དར་རྒུད་དེ་ནི་རྗེས་བྱུང་རྩོམ་པ་པོ་དག་གི་སྨྱུག་རྩེས་འཁྲིད་པའི་བརྗོད་བྱར་ཀྱང་བབས་ཡོད། ད་གནའ་དང་མ་ནས་ལས་ད་མཚོ་སྔོན་པོའི་ལྷོ་ཕྱོགས་འདི་ན། ད་མང་འབའ་བྱ་གསུམ་ཟེར་རྒྱུ་འདྲ་འདྲ། རི་ངན་ཁ་གསུམ་ཟེར་རྒྱུ་འདྲ་འདྲ། ད་སྤྱིར་ཐར་ཤུལ་ཚོ་གསུམ། སྒོ་མེ་གོང་འོག་བར་གསུམ་ལ་སོགས་པ་གི་ད་ཡུལ་མྱིང་ཚོ་མྱིང་མང་ང་ཟིག་ཡོད་གི། ཡིན་ན་ར་ད་སྤྱི་ཚོགས་རྙིང་ད་ཆིན་རྒྱལ་རབས་ཀྱི་དུས་སྐབས་ནས་ལས་ད་མདོ་ཁམས་ཀྱི་ཡུལ་འདི་ཡོངས་རྫོགས་ནས་ཡང་སྟོང་དཔོན་གྱི་ལམ་ལུགས་འདི་ ད་རེས་ད་དང་ད་ས་ཆ་ཡོངས་རྫོགས་ཡང་ཁག་གི་དེ་གི་ད་དང་དབང་སྒྱུར་ཡེ་མྱོང་དེ་མོ་གི་ར། བརྒྱ་དཔོན་སྟོང་དཔོན་ལ་སོགས་པ་དེ་གི་ལམ་ལུགས་དེ་ཡིན་ན་ར། ད་དེ་རྗེས་ནས་སོང་ཡང་ད་སྤྱི་ཚོགས་ཀྱི་འཕོ་འགྱུར་སྣ་ཚོགས་ཀྱི་དབང་གིས་ད་སྟོང་དཔོན་གྱི་ལམ་ལུགས་འདི་ཡང་ཉམས་རྒུད་དུ་ཇི་ལྟར་གྱུར་ནོ་གི་གནས་ཚུལ་འདི་ད་ཡང་ང་སྒྲུང་རིང་ཀ་དགུ་ཟེར་གོ་ནོ་དེའི་གཏམ་རྒྱུད་ཀྱི་ས་བོན་དེ་ཡིན། ཧང་ཆུ་སྔོན་མོས་ཧང་ཁོག་སྤང་ཐང་དཀར་པོར་གོས་སྔོན་གྱི་སྐ་རགས་བཅིངས་པ་བཞིན་སྙིང་དུ་སྡུག་ལ། བྲག་དཀར་ཡུལ་གྱི་རོང་འབྲོག་ཚོ་སྡེ་ཁྲི་མ་འབུམ་ནི་ཆུ་བོ་འདིས་གསོས་ཤིང་བསྐྱངས་པ་མ་ཟད། འདིར་གནས་པའི་མངའ་འབངས་མཐའ་དག་གིས་ཡུལ་འདིའི་རི་བོ་ཀུན་ལ་ཕ་འདང་། ཆུ་མོ་འདི་ལ་མ་འདང་གི་བརྩེ་བ་ཤ་འཐོན་རུས་འཐོན་ཞིག་ཡིན། སྤྱིར་གནས་མལ་གང་ཞིག་ལ་ཐོན་ན། ངས་ནི་ནམ་རྒྱུན་གྱི་གོམས་ལོབས་ལྟར་ཡུལ་དེའི་དཔེ་ཁང་ལ་ཉུལ་བ་ཡིན། དེ་རིང་ཡང་ངའི་འགྲུལ་བཞུད་ཀྱི་གོམ་ཁ་བྲག་དཀར་རྫོང་ལ་སྤོས་པ་དང་། རྩིབ་དཀར་ཐང་དུ་ཡོད་པའི་དཔེ་ཚོང་ཁང་ཞིག་ལ་འཛུལ། རེད། འདི་ན་དཔེ་ཆ་གསུམ་ཡོད་གི། ཁྱོད་དགོས་ན་ཅིག་ཁྱེར་སོང་ཆོག་གི། ཡ་ཡ། བཀའ་དྲིན་ཆེ། དཔེ་ཁང་དེར་བུ་མོ་དཔེ་ཚོང་བ་ཆུང་ཆུང་ཞིག་ཡོད་པ་དེས་ང་ལ་གསེར་གྱི་ལྷ་དར་ཟེར་བའི་དཔེ་ཆ་ཞིག་ངོ་སྤྲོད་བྱས་བྱུང་། དཔེ་དེབ་དེ་ནི་བྲག་དཀར་ས་ཁུལ་ན་མདོ་སྨད་ཡོད་པའི་ལོ་དེབ་ཅིག་རེད། བུ་མོ་འདིའི་ངོ་སྤྲོད་བརྒྱུད་ང་རང་གཞི་ནས་དེབ་འདིའི་རྩོམ་སྒྲིག་ཁང་ལ་འགྲོ་འདོད་ཀྱི་བློ་ཞིག་སྐྱེས་བྱུང་། ད་འདི་ཁིར་གི་དཀར་ཆག་གི་སྒྲིག་རིམ། བརྗོད་བྱ་གི་སྒྲིག་རིམ། ཕྱིའི་ཇུས་འགོད་ལ་སོགས་པ་འདི་ལ་སོགས་པ་གི་ལ་ཁ་ནས་ར་ཡང་ཙི་གེ་ཟིག་ས་གནས་གི་དུས་དེབ་ནི་རྒྱུ་མཚན་གི་ས་གནས་གི་ཙི་གེ་ཟིག་ཁྱད་ཆོས་ཡོང་གི་ཞིག་ད་དཔེ་འཇོག་རྒྱུ་ན་འདི་ལྟ་བུ་ལ་མཚོན་རྒྱུ་ན་ར་2019་གི་འདི་མཚོན་རྒྱུ་ན། ད་ཡང་ཧང་གཞུང་ཧང་ངེ་གཞུང་རྒྱུད་ཀྱི་ཁིར་གི་ཡུལ་སྐོར་གི་རྣམ་པ་དེ་ཚོ་ཡོང་གི་ཞིག་ཡང་འདི་སུ་ནང་ཚོ་མཚོན་རྒྱུ་ན་དཔེ་འཇོག་རྒྱུ་ན་ཡང་བྲག་དཀར་སྤྲེལ་རྫོང་ཚོ་འདི་གི་ཡོང་གི་ཞིག་ད་2018་ཀྱི་འདི་ཚོ་མཚོན་རྒྱུ་ན་ཧང་ངེ་རི་རྒན་འདི་གི་ཞོག་ནི་འདི་རྒྱུ་ན་ཡང་གཅིག་གི་བལྟས་ན་ར་ས་གནས་གི་གཅིག་བལྟས་ན་ར་ཨོ་འདི་བ་གི་རང་གི་ས་ཆ་གི་རི་ཀ་རེད་ལ་འདི་རེད་ལ་འདོར་གཅིག་གོ་དེ་མོ་གི་ཁིར་གི་ཚོར་སྣང་དུ་ཡོད་རྒྱུ་ད་གཅིག་རེད། དེ་ལ་ཀ་ད་དཀར་ཆག་གི་ལ་ཁ་ནས་ད་ཁིར་གི་བརྗོད་བྱ་ལེ་ཚན་འདྲ་འདྲ་ཆེ་པོ་ཟིག་བརྒྱད་དེ་མོ་ཟིག་ད་བརྩམས་སྒྲུང་སྙན་ངག་ལྷུག་རྩོམ་བསྒྱུར་རྩོམ་ད་མེས་པོའི་ཞལ་ལུང་ཟིག་སྔོན་ཆད་གི་ད་བཟོ་ཅིག་ས་གནས་གི་དཔེ་འཇོག་རྒྱུ་ན་སྔགས་སི་དགེ་བཤེས་ཚང་ལྟ་བུ་ཨ་རུ་ལུང་རྟོགས་བསྟན་པའི་རྒྱལ་མཚན་ཚང་ལྟ་བུ་འདི་མོ་གི་སྐྱེས་ཆེན་དམ་པ་རྣམ་པ་གི་གསུང་དུ་བཟོ་ཡང་ངོ་སྤྲོད་བཟོ་ཡིས་ཡང་འདིའི་ནང་གི་བསླབ་བྱ་འདི་ཐམས་ཅད་ཡང་སེམས་ཅན་ན་ཅིག་ལྟ་གི་ཞིག་སློབ་གི་ཞིག་དེ་ཡིན་ནི་རེད། ད་གི་མདོ་འཛིན་པ་ལྷ་མོ་ད་ཐེངས་ང་ཚོ་མི་རིགས་སྐད་ཡིག་བྱ་བའི་ལྟེ་གནས་འདི་ཕེབས་ནོ་བ་གི་སེམས་བསམ་པ་དང་ནི་དགའ་བསུ་བྱས་ནས་འདི་ན་ང་ཚོའི་གསེར་གྱི་ལྷ་དར་ད་2000་ཐམ་པ་ནས་ལས་2020་ཐམ་པ་ལོ་ཏོག་པ་གི་འདི་དེབ་ཁ་ཚང་ཟིག་འདི་དོག་འདི་ཡིན་ན་ཆོ་ཡང་འདི་ཕེབས་ནོ་འདི་ང་ཆེ་ལག་སྐྱེས་ཅིག་བྱིན་ཡིན། ཡ་གོ་ཟེར། ཡ་ཡ་བཀའ་དྲིན་ཆེ། བྲག་དཀར་རྫོང་ནས་གསེར་གྱི་ལྷ་དར་རྩོམ་སྒྲིག་ཁང་གི་ལོ་བ་མདོ་སྔགས་ཆོས་འཕེལ་དང་བོང་སྟག་བདུད་འདུལ་སྐྱབས་གཉིས་ཀྱི་སྣེ་ཤན་ཏེ་གནས་མཆོག་བྲག་དཀར་སྤྲེལ་རྫོང་དུ་ཆས། བྲག་དཀར་སྤྲེལ་རྫོང་ནི་མདོ་སྨད་རྫོང་ཆེན་བརྒྱའི་ཡ་གྱལ་དུ་གྲགས་ལ། གནས་འདི་ལ་དཔལ་བདེ་མཆོག་འཁོར་ལོ་སྡོམ་པའི་ཕོ་བྲང་ངམ། གནས་ཆེན་ཙཱ་རི་ཏྲ་གཉིས་པ་ཞེས་ཀྱང་ཟེར། གནས་འདིའི་ཡོན་ཏན་ནི་བསམ་བརྗོད་ཀྱི་ཡུལ་ལས་འདས་པ་ཞིག་སྟེ། འདི་ནི་རང་བྱུང་ངོ་མཚར་ལྷུན་གྱིས་གྲུབ་པའི་ཁྱད་ཆོས་ཕུན་སུམ་ཚོགས་པ་འཛོམས་ས་ཞིག་ཡིན་པས་ན། འདི་ཉིད་མདོ་དབུས་ཁམས་གསུམ་དུ་གྲགས་ཆེ་བའི་གནས་མཆོག་ཅིག་ཡིན། བྲག་དཀར་རྫོང་གི་ཤར་ན་གཉན་ཆེན་བྲག་དཀར། ལྷོ་ན་ཐར་སྟོང་བྲག་དཀར། བྱང་ན་གཡུ་ལུང་བྲག་དཀར། ནུབ་ན་བྲག་དཀར་སྤྲེལ་རྫོང་སོགས་བྲག་དཀར་པོའི་གནས་མཆོག་མང་དུ་སྣང་ས་ཞིག་རེད། ལུང་ཁོག་འདི་ལ་ཧང་ཁོག་སྤང་ཐང་དཀར་པོ་ཟེར་ལ། ཧང་ཆུ་སྔོན་མོས་སྐྱེ་འགྲོ་ཀུན་གྱི་སྐོམ་པའི་གདུང་བ་གསོལ་མུས་ཡོད། ཧང་ཆུ་ནི་དངོས་བྱུང་ལོ་རྒྱུས་དང་ངོ་མཚར་གཏམ་རྒྱུད་ཀྱིས་ཕྱུག་པའི་ཉམས་མྱོང་རྒན་པོ་ཞིག་ཧང་ཆུ་ནི་གནའ་ཤུལ་རིག་གནས་ཀྱི་གསང་མིག་རྡོལ་བའི་གནའ་བོའི་རྡོ་རིང་ཞིག་ཧང་ཆུ་ནི་རི་སྡེ་ཁྲི་སྟོང་གི་གཡང་རྟེན་དུ་ཆགས་པའི་མར་ཁུ་མཚོ་མོ་ཞིག་ད་འདི་ནས་ས་ཞིང་ཕར་རྒོལ་བཟློག་གི། ཡེ་རྒྱུ་མ་གཏོགས་ང་ཚོ་སློབ་གྲྭ་འདི་བར་ན་ཆི་ཆེ་ཆེ་རེད། སློབ་གྲྭ་ཁང་། སློབ་གྲྭ་ཁང་གི་ཡོད་ལ་ནི་ཁང་གི་ཆེ་ཕལ་ཆེར་ད་ད་གི་ཡིན་ན། དགེ་རྒན་གཅིག་ག་སློབ་གྲྭ་འགྱོ་ས་ཆུང་དུས། ད་གི་གང་ས་ཡིན་ས་གི་རེད། གང་ཅི་ག་ཐར་སོང་ན་ད། ལུང་པ་འདིའི་མདའ་ན་རྨ་ཆུ་སྔོན་མོ་ལྷོད་ཀྱིས་འབབ་བཞིན་ཡོད། འབངས་ཀྱི་ཁ་རྒྱུན་ངག་རྒྱུན་ལྟར་ན། རྨ་ཕ་རི་ཚུར་རི་དང་མཚོ་གཡས་རི་གཡོན་རི་ཞེས་མཐའ་མེད་པའི་འབྲོག་ས་ཆེན་པོ་འདིར་ཀུན་གྱི་སྣང་ཚུལ་ལ་ཡུལ་སྡེ་མཐའ་དག་ལྷིང་འཇགས་སེ་ཡོད་ན་ཡང་། དོན་གྱི་སྙིང་བོར་བབས་ན་ཡུལ་ལུང་གང་སར་ལྷིང་འཇགས་མ་ཡིན་པའི་དོན་བྱ་སྣ་ཚོགས་ཀྱི་ཡོ་ལང་གར་དུ་རྩེན་བཞིན་པ། རྩོམ་པ་པོ་སྟག་འབུམ་རྒྱལ་གྱི་སྒྱུ་རྩལ་བརྩམས་ཆོས་དག་ལས་གསལ་བོར་མཐོང་ཡོད། ལྷིང་འཇགས་ཀྱི་རྩྭ་ཐང་ཞེས་པའི་སྙིང་བོ་ལ་མཚོན་ན། འདས་པའི་མི་ལོ་40་ནས་50་ནང་གི་ཕ་ས་ཕ་ཡུལ་གྱི་འབྲོག་ཕྱོགས་མེས་པོ་དག་གི་རུ་སྡེའི་འཚོ་བ་བརྗོད་བྱར་བྱས་པ་ཞིག་ཡིན་ལ། རྙོག་འཛིང་ཆེ་བའི་འབྲོག་པའི་མི་སྡེའི་ཁོར་ཡུག་དང་འཚོ་བ་ཞིབ་བརྗོད་ཀྱིས་འབྲོག་པའི་སྐབས་ངེས་ཅན་ཞིག་གི་སྲིད་འབྱོར་རིག་གསུམ་གྱི་འགྱུར་བ་དང་འདོད་བློའི་འཁྱེར་སོ། ཚོགས་དང་ཚོགས་པའི་འགལ་བ་སོགས་དྲང་ཐད་དུ་བྲིས་པ་མ་ཟད། ལོ་རབས་70་གི་རྒྱ་ཆེའི་ནང་གི་ཕ་ས་ཡུལ་ཁམས་ནས་རྣམ་པ་གསར་རྙིང་གི་གདགས་སྲིབ་ལ་སྐྱ་གསལ་བོར་བྱས་ཡོད་པ་ཞིག་ཡིན། ཉིན་འགའི་སྔོན་ལ་ཁ་བ་ཐེངས་ཤིག་བབས་པ་དེས། ཡུན་རིང་བར་རླུང་ཆེན་གཡུག་པའི་མཁའ་དབུགས་ཁྲོད་ཀྱི་མི་གཙང་བའི་རྡུལ་མགོ་ཡོངས་སུ་མནན་ཏེ། གནམ་ས་ཀུན་ཏུ་བརླན་ཞིང་སྨུག་སངས་པའི་མཁའ་དབུགས་ཀྱིས་ཁྱབ་སྟེ། མི་རྣམས་ཀྱི་སེམས་སུ་སྨྲ་མི་ཤེས་པའི་སྣང་བ་ཞིག་སྟེར། སྒྲུང་གཏམ་ཞེས་པ་ནི་འཚོ་བའི་སྙིང་བོ་བྲིས་པའི་ཡོངས་ཁྱབ་ཅིག་ཡིན་ཡང་ཆོག་ལ། བྱེ་བྲག་དང་ཡན་ལག་ལ་འབབ་པའི་ཟུར་ཆ་ཞིག་ཡིན་ཡང་ཆོག་པར་སྙམ། བོད་ཀྱི་བསྟན་བཅོས་ལ་གྲགས་པའི་ཐ་སྙད་ལྟར་ན། སྒྲུང་བོན་ཞེས་པ་ནས་འགོ་བརྩམས་ཏེ་དར་ཁྱབ་ཏུ་སོང་བར་འདོད་ལ། སྡེབ་སྦྱོར་འདི་དང་རྣམ་པ་འདིས་གྲུབ་པའི་དོན་གྱི་སྙིང་བོ་ལ། སྐབས་ལ་ལར་ཡིག་ཚོགས་མང་ཞིང་རྒྱ་ཆེ་བ། ཡང་སྐབས་ལ་ལར་རྙོག་འཛིང་ལྡན་ཞིང་ཟུར་ཁ་རྣོ་བ། ཡང་སྐབས་ལ་ལར་སྡིངས་ཆ་མང་ཞིང་འཁྲུག་ཆ་དོད་པ་ཞིག་རེད། འགྲོ་བ་མི་ལ་མཚོན་ན། རང་ཉིད་སྐྱེས་མ་ཐག་པའི་དུས་ཀྱི་ཉམ་ཆུང་དང་། མཐའ་མཇུག་འཆི་ཁའི་སྐབས་ཀྱི་ཉམ་ཆུང་གཉིས་ནམ་ཡང་གཅིག་མཚུངས་ཡིན་ངེས་ལ། སྐྱེ་འཆི་ཞེས་པའི་ཆེས་སྤྱིར་བཏང་བའི་མིག་འབྲས་འདི་གཉིས་ཀྱི་ནང་དུ། བྱིས་པ་དང་རྩེད་འཇོ་ནས། ནར་སོན་དང་ཁེངས་དྲེགས། རྨི་ལམ་དང་ཧམ་སེམས། ཧུར་བརྩོན་དང་རེ་སྙེག་རྒན་འཁོགས་དང་ཕམ་ཉེས། སྨྲ་བསམ་བརྗོད་ལས་འདས་པའི་ནང་དོན་ཅི་འདྲའི་མང་བོ་ཞིག་བསྡུས་ཡོད་པ་རེད་ཨང་། འདི་དག་ཡོད་ཚད་ཀྱིས། ད་གཟོད་མི་ཚེ་ཞེས་པའི་ཚོན་མདངས་རྣམ་པར་བཀྲ་བའི་ཐ་སྙད་འདི་གྲུབ་པ་ཡིན། ང་རང་ཕ་ཡུལ་གྱི་གཞི་ནས་སྐྱེས་པའི་རླབས་ཆེན་གྱི་ཤག་སོན་ཡོངས་རྫོགས་ལ་དགའ་བར་མ་ཟད། ཁོ་ཚོ་དང་འབྲེལ་བའི་ངོ་མཚར་ཞིང་ཡིད་དབང་འཕྲོག་པའི་མི་ཚེའི་གཏམ་རྒྱུད་ལ་དགའ་བ་ཡིན། ཁོའི་དཔེ་མཚོན་རང་བཞིན་ལྡན་པའི་སྒྲུང་རིང་ནི་ལྷིང་འཇགས་ཀྱི་རྩྭ་ཐང་ཞེས་པ་དེ་ཡིན་ཞིང་། དེ་ནི་དེ་སྔོན་སྦྲང་ཆར་དུས་དེབ་ཏུ་མིང་འགོད་བྱས་ཤིང་བྱ་དགའ་ཐོབ་མྱོང་བའི་སྒྲུང་རྣམ་ཤེས་ཞེས་པ་དེའི་རྨང་གཞིའི་སྟེང་འཕྲི་བ་དང་སྣོན་པ། བཟོ་བ། བྱ་བ་སོགས་ཕུན་སུམ་ཚོགས་པའི་རིགས་ལམ་རྐྱང་རྐྱང་གིས་སྒྲུང་རིང་དུ་གྲུབ་པ་ཞིག་ཡིན། ད་དུང་རང་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས། མི་རྣམས་ཀྱི་བསམ་པའི་འཁྱེར་སྟངས། མི་ཚེའི་སྙིང་བོ་ལེན་ཚུལ་སོགས་ཀྱང་སྒྲུང་རིང་འདིར་མ་ཁོག་ལུས་ཚད་དུ་འགྲེལ་བ་ལུ་གུའི་གདངས་རྒྱུད་དུ་སྤེལ་ཏེ། ཕ་ཡུལ་འབྲོག་པ་རང་མཚོན་པའི་རྩ་བ་ཡན་ལག་དང་བཅས་པའི་ངོ་བོ་འགྱུར་བ་དམིགས་བསལ་བ་ཞིག་རྩོམ་པ་པོ་ཡིད་ཀྱི་ཟས་སུ་སྨིན་ཏེ། རྩོམ་འབྲི་འཕྲིན་ལས་གངྒཱའི་ཀླུང་རྒྱུན་ལ་བབས་ཡོད། མཁའ་ལ་ཉི་ཟླའི་སྣང་བ་ཕྱོགས་སུ་མཆེད། བར་ན་ལུས་དཀར་སྟོང་གིས་ཕྱོགས་འགྱུར་ངོམ། བཞི་རུ་ཀུན་དགའི་མཚོ་མོ་གཡས་སུ་ལྟེམ། འཚེ་མེད་ཞི་བདེའི་བྱ་ཡང་ངང་གིས་འཁོར། ཤོ་ལོ་ཀ་འདིའི་ཁྲོད་ཀྱི་གངྒཱ་མཚོ་མོ་ནི། འོད་ཟེར་ཆུ་བོའམ། དབུ་བའི་ཆུ་གཞུང་རིང་མོའི་ལྷོ་ཕྱོགས་སུ་ཡོད་ལ། ང་རང་འགྲོ་ཞོར་ལ་གནས་འདིར་ཐེངས་གཅིག་ཉུལ་བའི་སྐལ་བ་བྱུང་། གནས་འདི་ནི་དམིགས་བསལ་དུ་གྱུར་པའི་བྱེ་མའི་རི་གྲོང་ཞིག་ཡིན། གནས་འདིའི་མིང་ལ་གངྒཱ་མཚོ་མོའམ། བསྟན་བཅོས་ལྟར་ན། འདམ་ཀུན་དགའ་ནོར་བུ་ཞེས་བཏགས་ཡོད། མཚོ་མོ་འདི་རྡུལ་ཤུལ་ཆོམ་ཟ་བྱ་བའི་རི་དཀྱིལ་དུ་ཡོད་པ་མ་ཟད། གནས་འདིའི་རྩི་ཤིང་དང་འདམ་བུ་སོགས་ལ་སྦྱར་བའི་ངོ་མཚར་བའི་གཏམ་རྒྱུད་ཀྱང་སྣ་ཚོགས་བཤད་རྒྱུ་ཡོད། མི་ལོ་60འི་སྔ་རོལ་ཙམ་ལ། སྙན་ངག་དང་ཚིག་གི་སྡེབ་སྦྱོར་ལ་དབང་འབྱོར་བའི་མིའི་དབང་བོ་ཞིག་གི་ཞབས་ཟུང་གསེར་གྱི་འཁོར་ལོ་གནས་འདིར་བསྒྱུར་མྱོང་ལ། ས་དབང་ཆེན་པོ་འདི་ནི་སྲིད་དང་དབང་ལ་བྱུང་བའི་སྡེབ་གསར་སྣ་ཚོགས་ཀྱི་ཡོ་ལང་ལ་ཐིམ་པར་གྱུར་ཏེ། པོ་ཏཱ་ལ་རུ་བཞུགས་དུས། རིག་འཛིན་ཚངས་དབྱངས་རྒྱ་མཚོ། ལྷ་ས་ཞོ་རུར་སྡོད་དུས། འཁྱམ་པོ་དྭངས་བཟང་དབང་པོ་ཞེས་པ་སྟེ། རྒྱལ་བ་སྐུ་ཕྲེང་དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ་ལགས་ཡིན་པ་རེད། འདི་ནི་ཤ་ཁྲག་རུས་སྤུ་རྐང་ལ་ཟུག་པའི་རླུང་ཞིག་འདི་ནི་སྡེབ་དང་སྦྱོར་བའི་མཐའ་ལ་རྒྱས་པའི་རླུང་ཞིག་འདི་ནི་གདོད་ནས་རྒྱུ་བའི་རླུང་ཞིག་འདི་ནི་ཁྲི་གཤོག་རྒྱལ་མོ་མཚོ་ལས་ལྡང་བའི་རླུང་ཞིག་འདི་ནི་ཐོགས་མེད་ནམ་མཁའི་དབྱིངས་ནས་ཐོན་པའི་རླུང་ཞིག་འདི་ནི་ཚ་བའི་རོ་ལ་སྦྲིད་པའི་རླུང་ཞིག་སྙན་ངག་པ་བློ་རྒྱ་ཚེ་རིང་ལ་མཚོན་ན། མཚོ་སྔོན་པོའི་ཉེ་འགྲམ་ནས་སྐྱེས་ཤིང་། སྒྱུ་རྩལ་ཁོ་ནས་སེམས་ཀྱི་ཚོར་འདུ་དག་མྱ་ངན་མེད་པའི་མེ་ཏོག་དང་དབྱར་དགུན་མེད་པའི་འཁྲི་ཤིང་ཞིག་གི་ཚུལ་དུ། རིག་སྨོན་ཆུ་ལ་འདྲེས་པའི་རླུང་ཞེས་པའི་སྙན་ངག་ཅིག་རང་གི་བརྩེ་བ་དང་སྨྱུ་གུ་ལྷན་ཅིག་འགུལ་བཞིན་སོ་སོ་རང་གི་སྐྱེས་ས་སྐྱེས་ཡུལ་ལ་ཕུལ་ཡོད། བླ་མཚོ་ལྷོ་ཁམས་ཉུལ་བའི་སྐབས་ལ། འཁྱམ་ཏཱ་རེ་རྒྱ་གྱིས་རང་གི་སྐྱེས་རི་བློན་པོ་གསེར་ཆེན་ལ་ཕུལ་བའི་སྙན་ངག་ཚན་པ་འདི། གསེར་སྐྱེམས་དཀར་ཡོལ་གང་གི་ཚུལ་གྱིས་གནས་ཆེན་འདིའི་མངའ་ཁོངས་ལ་བདེ་མོ་བཞག་ན་བསམ་བྱུང་། བློན་པོ་གསེར་ཆེན། སྐྱིད་ན་སྐྱིད་ཀྱི་འདབ་གཤོག་ཁྱེད་ཡིན། སྡུག་ན་སྡུག་གི་རྒྱབ་རྟེན་ཁྱེད་ཡིན། ང་ཚོས་བཀྲ་ཤིས་གཡང་ཆགས་ཀྱི་བག་གྲོ་བཞི་ལྷར་བཀུར་ཞིང་། གར་འགྲོ་དོན་ལྡན་གྱི་བདེ་བའི་ལམ་ལྷར་བསྒོམས་ཏེ། རླུང་རྟ་ཡར་སྐྱོད་ཀྱི་ངོ་བོ་སྙིང་ནས་བསྟོད། ང་ནི་དུས་ཡུན་རིང་བོར་ལམ་ལ་ཆས་ཏེ་ཡོང་བའི་ཚེ། སྙན་ངག་པ་དང་སྒྲུང་གཏམ་པ། གཞས་པ་སོགས་མང་པོ་མང་པོ་ཞིག་ལ་ལམ་འཕྲད་བྱུང་། མི་བུ་འདི་དག་སོ་སོ་ལ་སོ་སོའི་ལམ་ཁ་ཞིག་ཀྱང་ཡོད། ལམ་དེ་སོ་སོའི་ཤེས་རབ་དང་བརྩོན་པའི་ཐབས་སྣ་ཚོགས་སྤྱད་དེ་འཚོལ་བཞིན་པའི་ཚོར་བ་ཞིག་བྱིན་སོང་བས། བློ་དྲན་པ་ཉེར་བཞག་གིས་ཕྱིར་འདང་རེ་བརྒྱབ་ན། མི་ཟེར་བ་འདི་མ་གཞི་ནས་ལམ་ཞེས་པའི་ཐ་སྙད་འདིའི་དོན་གྱི་སྙིང་བོ་མཚོན་མཁན་ཞིག་ཏུ་སྙམ་བྱུང་། ལམ་ནི་ཕ་ཡུལ་གྱི་སོག་བར་ལ་བཏབ་པའི་རལ་གྲི་སོ་གཉིས་མའི་རྨ་ཁ་བཞིན། ཤ་རེ་ཤི་རེ་དུ་མས་བཅད་ཡོད། འདི་ནས་རྩོམ་པ་པོས་ཚོར་བའི་ཕུང་བོ་གཞན་ཞིག་གི་འབྲེལ་ལམ་ལ་བློས་སློང་བྱས་ཆོག་ལ། འདི་ནས་ངས་ཀྱང་སྒྱུ་རྩལ་གྱི་རྟེན་ཕར་གཞན་ཞིག་ལ་འཁོར་བའི་ཡང་མཐའ་བཟུང་སྟེ། ད་དུང་ཡང་རང་གི་འཚོལ་སྙེག་གི་རྡོག་སྣེ་ལ་ལྷོད་ཤ་ཡེ་ནས་སྟེར་མ་འདོད་པའི་སྣང་བ་ཞིག་གོ།